ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཕའི་ནལ་ལི་ཕའི་ནལ་ལི་ཨ་ནི་ཚེ་རིང་དང་ང་ཚོ་གཉིས་ཀྱིས་ད་ལྟ་པཱ་ལགས་ཀྱི་སྤུན་ཀྱག་བུ་མོ་བྱས་ནས་བུ་ཐུག་ཡ་འགྲོ་ཡ་ར་དེ་རིང་། རེད་རེད་རེད། ཨ་ནི་ང་ཚོ་གཉིས་ཁ་སང་སྔ་མ་ནས་ཐུག་དགོས་བསམ་ནས་ཡ་ཨེག་སའི་ཊེཌ་ཆགས་བསྡད་ཡོད་རེད་ཡ། ད་དེ་རིང་ཁོ་རང་མར་ལ་ད་ལྟ་ཁྲ་མེ་ལ་ཡོད། འོ་འདི་ལ་ཡོད་ལབ་ཟེར་ར། ཨ་ནི་ཁོ་རང་ཚོ་གུ་རུབ་དེ་འདྲ་འདུག་དེ་ཚོ་མཉམ་དུ་ནི་ཡར་མར་འཆམ་ཡ་འགྲོ་རེད་འདུག་ར། རེད་རེད་རེད། ང་ཚོ་གཉིས་ལ་ཏིས་མར་ཉིན་གུང་ཁ་ལག་ཟ་ཤོག་ར་ཟེར་ར། ང་ཚོ་མཉམ་དུ་མར་ཐུག་ཉིན་གུང་ཁ་ལག་མཉམ་དུ་ཟ་བསྡད་ཡ་ར། རེད་རེད་རེད། ཨ་ནི་བི་ཌིའོ་འདྲ་བཟོ་ཡ་ཡོད་མ་རེད། ཨ་ནི་ང་ཚོ་གཉིས་མར་ཐུག་པ་འགྲོ་ཡ་ཡིན་ར། ཨ་ནི་ང་ཚོ་གཉིས་སེམས་པ་ཧང་སང་ཡ་དེ་རིང་དགའ་བསྡད་ཤག་ཡ། ཅིག་ཡོད་ད། ཨེག་སའི་ཊེཌ་ཞེ་པོ་འདུག་ཡ་ད། རེད་རེད་དེ་ཡིན། ཚར་དང་པོ་ཐུག་ར་ད། ཨ་ནི་ནམ་རྒྱུན་འགྲོ་ཡ་ན་ང་ཚོ་ཝི་ཅེཊ་ནང་ལ་སྐད་ཆ་བཤད་བསྡད་ཡོད་རེད་ཡ། ད་བི་ཌིའོ་ཀོལ་འགྲོ་ད་ཨ་ནི་འགྲོ་ཡ། ང་ཚོ་ཝི་ཅེཊ་ད་རྒྱ་གར་ལུང་པ་ལ་དེ་ནི་VN ཌོ་ནར་བྱས་ནས་ནི་ཝི་ཅེཊ་བཙལ་ཡོད་ར་ར། རེད། མཚམས་མཚམས་བཙལ་གྱི་རེད་ཡ། པཱ་ལགས་དང་ཁོང་ཚོ་མཉམ་དུ་སྐད་ཆ་བཤད་འདི་བྱེད་དེ་རེད་ཡ། ད་ད་རིང་ང་ཚོ་གཉིས་ཚར་གཅིག་གདོང་པ་དངོས་སུ་མཐོང་ཡ་ར་ཡོད་རེད་ཡ། ཡ་ཡ་ཨེག་སའི་ཊེཌ་འདུག་ར། ཨ་ནི་ད་བི་ཌིའོ་ནང་ལ་སྟོན་མེད་ཅིག་བི་ཡ། ཡག་པོ་ཡོད་མ་རེད་ཡ། ཨ་ནི་འདི་གཉིས་མར་ལ་ཐོན་པ་ད་ཨ་ནི་མཉམ་དུ་མར་དུས་ཚོད་སྐྱེལ་རྒྱུ་དེ་ཚང་མ་སྟོན་མེད་ཁ་ཅིག་ནི་ཡག་པོ་ཡོད་མ་རེད་ཡ། ཨ་ནི་ང་ཚོ་གཉིས་ཧང་སང་ཡ་སེམས་པ་ཨེག་སའི་ཊེཌ་འདུག་ར། ཡིན་ནི། ཡ་ཡ་དགའ་སོང་ཡ་ར། ཕའི་ནལ་ལི་ནེ་པཱལ་ལ་འབྱོར་རྙོག་དྲ་ཁག་པོ་ཞིག་མ་བྱུང་། ད་སོ་སོ་སྤུན་ཀྱག་ཐུག་ཡ་ར་ཡ་ར་དེ་རིང་། རེད་རེད་རེད། ཨ་ནི་འདི་འདྲ་སོང་ཙང་ཨ་ནི་སེམས་པ་ཧང་སང་ཡ་དགའ་ཡི་འདུག་ཨ་ནི་སོ་སོ་གི་སྤུན་ཀྱག་གྲོང་ཕྲུག་ཐུག་གོ་ར། རེད་རེད། ཨ་ནི་ཞོར་ལ་ཨ་ནི་ད་ཁྱེད་རྣམ་པ་ཚོ་ལ་ཨ་ནི་ང་ཚོ་གི་བོ་དྷ་དེ་སྟོན་གོ་ར། ད་ནེ་པཱལ་ལ་ཚར་དང་པོ་སླེབས་རེད། ད་ནེ་པཱལ་སྟོན་ཡོད་མ་རེད་ཡ། ཨ་ནི་བོ་དྷ་དེ་དེ་རིང་ཁྱེད་རྣམ་པ་ཚོ་ལ་སྟོན་གོ་ཡ། ད་ང་ཚོ་ཡི་ད་ལྟ་འགྲོ་ཡ། སྟོན་གྱི་ཡིན། ཨ་ནི་རྣམ་པ་ཚོ་གི་དེ་ང་ཚོ་གི་སྤུན་ཀྱག་དེ་ཚོ་སྟོན་མ་སོང་མ་སང་མ་ཤེས། རེད་རེད་རེད། དཔེ་ཉེན་ཁ་ཚ་བོ་ར། རེད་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 རེད། དེ་ཡིན་དུས་སུ་ནི་སྤྲོ་མ་ལངས་རོགས་བྱེད། དེ་ད་སྟོན་ཡོད་མ་རེད་ཡ། ཡ་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་བོ་དྷ་སྟོན་གོ་ར། ང་ཚོ་མར་འགྲོ་ཡ་ཡ་ད། དང་པོ་ཡིན་ན་བོ་དྷ་མཆོད་རྟེན་ལ་སྐོར་ར་གཉིས་གཅིག་ཅིག་རྒྱག་ར། ཨ་ནི་འདི་རྗེས་ལ་ང་ཚོ་མར་ཁྲ་མེ་ལ་ཐོན་འགྲོ་ཡ་ར། རེད་རེད། འདི་རྗེས་ལ་ཨ་ནི་བི་ཌིའོ་སྟོན་ཡོད་མ་རེད། ཡིན་ནའི་ག་རེ་བྱུང་ཡོད་མེད་ཁྱེད་རྣམ་པ་ཚོ་ལ་ནི་འགྲེལ་བཤད་རྒྱག་གོ་ར། རེད་རེད། རེད་མ་རེད་ཡ་ཡ། ཡ་ཡ། ཨ་ནི་ཚོར་བ་དཔེ་སྐྱིད་པོ་འདུག་ཡ་དེ་རིང་ཨ་མ། ཅིག་ཡ་སེམས་ཡ་སྐྱག་བསྡད་རྒྱུ་འགྲོ་ཡ། སོ་སོ་སྤུན་ཀྱག་ཐུག་པ་འགྲོ་ར། ཝའོ། ག་འདྲ་འགྲོ་ད་ཐུག་ར་ད་ཨེག་སའི་ཊེཌ་ཡོད་ར་ད། རེད་རེད། ད་ཡང་ཨི་མོ་ཤི་ནལ་པའི་ཆགས་སྲིད་ཀྱི་རེད་ཡ། རེད་རེད། ཡ་ཡ་ད་ལྟ་ཡ་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་སྤྲོ་བོ་ཡོད་རེད་ལྟ་གི་ལྟ་གི་ཁ་ལོ་ད། ལྟད་མོ་སྤྲོ་བོ་ཡོད་རེད་ཡ། ནི་གཟིགས་རོགས་བྱེད་ལ་ཡ་ར། ཁ་བ་ཡག་པོ་འགྲོ་གི་མི་འདུག་ཡ། སྤུན་ཀྱག་ཐུག་ཡ་གི་ཨེག་སའི་ཊེཌ། ཡེས། चलो हम निकलते हैं। चलो। ད་ང་ཚོའི་ཐོན་ཡ་རེད་ཡ། ཨ་ནི་ང་ཚོ་གཉིས་འདིའི་རུམ་འདི་ཕར་རྩིས་སྤྲད་ཡ་ཆུ་ཚོད་12་རྗེས་ལ་ཡ། ཨ་ནི་ང་ཚོ་ཕར་ལ་དགོན་པ་ལ་རུམ་འདུག་ར། གོང་བེད་ཆུང་བ་འདུག་ར། ཨ་ནི་དགོན་པ་ནང་ལ་བསྡད་ཡ་ཡིན། ད་ལྟ་དགོན་པ་ཅིག་འདུག་ཕར་ལ་ཡ། ས་སྐྱ་དགོན་པ་ཅིག་འདི་ལ་རུམ་དཔེ་ཡག་པོ་འདུག་ར། གོང་ཆུང་ཆུང་རེད་ཤག་ར། ཨ་ནི་མཉམ་དུ་རུམ་དཔེ་ཡག་པོ་འདུག་ཨ་ནི་ཕར་ལ་ཉིན་གུང་རྗེས་ལ་ཡར་སླེབས་དགོང་དག་དགོང་དག་ལ་གོ་ར་ད། རེད་རེད། དགོང་དག་ཡར་སླེབས་ནས་ནི་ང་ཚོ་སྤོ་ཡ་ཡིན། རེད་རེད། སྤོ་ས་དེ་ག་ཚོད་ཡོད་རུམ་དེ་གཏོང་ཆུང་བ་ཅིག་ར། རེད་རེད་རེད། ཨ་ནི་སྤུན་ཀྱག་ཐུག་ས་ཡར་སླེབས་ས་ར་རུམ་དུ་སྤོ་ཡ་ར། རེད་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གྱི་འདུག་གི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། འགྲོ་འོ་ད། चलो। Let's go. ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་བོ་དྷ་སྐོར་ར་ཐོན་འགྲོ་ཡ་ར། ཨ་ནི་བོ་དྷ་གི་རྣམ་པ་དེ་ཨེ་འདྲ་འགྲོ་གི་འདུག་ལས་ད་ང་ཚོ་ཁྱེད་རྣམ་པ་ཚོ་ལ་དེ་རིང་བོ་དྷ་དེ་སྟོན་གོ་ར་དེ། ཚེ་རིང་། འགྲོ་ཡ་ར་དེ་རིང་། जाना है। འདི་སའིཌ་ཚང་མ་ཚོང་ཁང་དང་འདུག་ར་དེ། བོད་ཆས་བཙོང་ས་དང་ཚང་མ་འདུག་དེ། མདོ་གོ་ད་དེ། གཞན་པ་ད་གང་ཞིག་དེ་ར། ད་དེ་རིང་དམིགས་བསལ་གྱི་སྐྱིད་པོ་ཅིག་སླེབས་ཡོད་ར། དམིགས་བསལ་གྱི་ཉིན་མོ་དེ་རེད་ར། ཚང་མ་ལ་གནས་འདྲ་བོ་ཨེ་འདྲ་བོ་ཐུག་ན་ར། ཚང་མ་ལ་སྐྱིད་པོ་ཨེ་འདྲ་བོ་ཅིག་སླེབས་ཡོད་ཅེས་ར། ཨོ་ཨེ་འདྲ་བོ་ཅིག་ཡོད་རེད་ར། ཨེ་འདྲ་བོ་ཅིག་རེད་ནི་ང་ཚོ་ལ་ད་ག་ར་སླེབས་ཡ་ཡིན་ར། Finally, after long time མ་ད་ཐུག་མྱོང་ཁོ་ར་ཡོད་མ་རེད་བེད་ཡ། དེ་འདྲ་སོང་ཙང་ཚར་དང་པོ་ཐུག་ཡོད་རེད་ཡ། ཨ་ནི་ང་ཚོ་གཉིས་ཧང་སང་ཡ་ཨེག་སའི་ཊེཌ་འདུག་ར། ད་དེ་དང་པོ་ཉིད་ལ་ཁྱེད་རྣམ་པ་ཚོ་ལ་ནི་བོ་དྷ་གི་རྣམ་པ་དེ་སྟོན་འོ་ར། བོ་དྷ། བོ་དྷ་དང་ནི་འགྲོ་ཡ་རེད་ཡ། གནམ་གཤིས་ཧང་སང་ཡ་སྐྱིད་པོ་འདུག་ཡ། ཨོ་དེ་ལ་ལས་ཀ་བྱེད་དུས་ཀོན་སི་ཊྲག་ཤན། གནམ་གཤིས་ཧང་སང་ཡ་སྐྱིད་པོ་འདུག་ཡ། ད་ཁྱེད་རྣམ་པ་ཚོ་ལ་ཏིས་བྱས་ལ་ཡ། བོ་དྷ་གི་མཆོད་རྟེན་འདི་སྟོན་འོ་ར། འདི་སའིཌ་དེ་བ་ལ་ཚོང་ཁང་མང་པོ་དཔེ་འདུག་ཡ། བོད་ཆས་བཙོང་ས་དང་འདྲ་མི་འདྲ་འདུག་ཡ། ད་དེ་ཕའི་ནལ་ལི་ཡོད་ན་མེད་ན། ང་ཚོས་ཅི། བཽ་དྷ། བཽ་དྷ་ནཱཐ། ཏན་ཏན་རང་དེ་རྩ་ཆེན་པོ། ཨོ་ཁོ་རང་སྨོན་ལམ་རྒྱག་དེ་ཤི། རྩ་ཆེན་པོ་རེད་ལ། མཆོད་རྟེན་འཕགས་པ་ཆེན་མ་བཽ་དྷ། བྱ་རུང་ཁ་ཤོར་ལ་ཡི་ད་བོད་པ་ཁ་ལ་ཡིན་ན། བྱ་རུང་ཁ་ཤོར་རེད་ད་དེ། ཨ་ནི་ཞོགས་པ་སྔ་པོ་སྔ་པོ་སྐོར་ར་འགྲོ་མཁན་ཧང་སང་ཡ་མང་པོ་འདུག་དགོང་དག་ཡ། ད་ད་ལྟ་དེ་ཉི་མ་ཚ་བོ་ཡོད་ར་ཆུ་ཚོད་10་པ་ཙམ་རེད་ད། ཆུ་ཚོད་ག་ཚོད་རེད་ཚེ་རིང་། ཆུ་ཚོད་9་པ། ཨོ་ཆུ་ཚོད་9་པ་ཙམ་ད་ཉི་མ་ཚ་བོ་འགྲོ་ད་དེ་ཟེར་ནས་མི་དེ་ཉུང་འགྲོ་ད། ད་ཅི་ཞོགས་པ་སྔ་པོ་ང་ཚོ་སྐོར་ར་ལེན་པ། ཨམ་པེག་རེད་ཤག་སྐོར་ལམ་གང་ཚ་ཡ། ཨ་ནི་དགོང་དག་པའི་ཨེ་མང་པོ་འགྲོ་མཁན་འདུག་མདང་དགོང་དག་ང་གཉིས་སྐོར་ར་འགྲོ་ཡིན་པ། ཨེ་མང་པོ་ཡ་ས་ག་ཟླ་བ་ར་འོང་འདི་ཞིག་ལས་ད། མཆོད་རྟེན་གཟིགས་རོགས་བྱེད་ཁྱེད་རྣམ་པ་ཚོ། བཽ་དྷ་མཆོད་རྟེན། ཨེ་རྩ་ཆེན་པོ་ད་དེ་མཇལ་ལས་སླ་ཡོད་མ་ད་ཨ་ནི། དེ་ལ་ད་ག་ལོ། བོད་ནས་སླེབས་མཁན་ཚོ་ལས་སླ་སླེབས་ཐུབ་མ་རེད་ཡ། འདི་མཇལ་ག་ཡ། འདི་གཅིག་མཇལ་ཐུབ་ན་འགྲིག་ཚར་རེད་ཡ་ད། གུ་རུབ་གུ་རུབ་ལི་ད་ཁ་ཤས་ཁོ་ན་ཟེར་ཡ། ཨ་འགྲོ་དེ་དེ། བཽ་དྷ་དེ་འོང་དེ་རིང་ཁྱེད་རྣམ་པ་ཚོ་ལ་བཽ་དྷ་མཆོད་རྟེན། སྐོར་ར་གཅིག་རྒྱབ་ར་འགྲོ་གོ་ར། ཨ་ནི་ཕར་ལ་ཐུག་ར། ཁོང་ཚོ་བྲེལ་ཡོད་ལ། ཁོང་ཚོ་བྲེལ་ལ་ཡོད་ལ་ཟེར་ར། གུ་རུབ་ད་ཁོང་ཚོ། མཉམ་དུ་ཁོང་ཚོ་དུས་ཚོད་ཞེ་དྲག་མཉམ་དུ་སྐྱེལ་རག་མ་ར། སྔ་སེ་ཕར་འགྲོ་ཐུག་ཨ་ནི་མཉམ་དུ་ལན་ཅིག་བྱས་ར། དེ་ལ་བཽ་དྷ། སྐོར་ར་འགྲོ་དེ་རེད་ད། སྐོར་ར་འགྲོ་དེ་རེད། སྐྱིད་པོ་དཔེ་དེ་གི་འཚོ་བ་ཁོ་རང་ལོགས་རེད་ཟེར་ཡ། འདི་ག་ལ་དེ་ལ་ནེ་པཱལ་ལ་ཡ། ནང་པ་མང་ཞིག་འདུག་ར་ཧང་སང་ཡ། ཚང་མ་ནང་པ་འགྲོ་ཡིན་གྱི་འགྲོ་ཚོར་གྱི་འདུག་ཡ་ང་རང་ཨ་ཚེ་རིང་། ནང་པ་མང་ཞིག་འདུག་ར། རྒྱ་གར་ལུང་པ་ལ་ནང་པ་མཐོང་ཡ་མེད་ཡ། བོད་པ་གཅིག་པོ་མ་འདུག་ཡ། འདི་ལ་ད་ཚང་མ་ནང་པ་རེད་ཤག་མང་ཆེ་ཚོ་གོ་ལ་ད་ན། བོད་པ་གདོང་པ་འགྲོ་འདུག་ད་ར་ཚང་མ། ནི་བོད་སྐད་ཕ་ལ་ར་འགོ་ཚུགས་མི་འདུག་ཨ་ཙུག་འགྲོ་ལེ་འདུག་ར། ཡང་ཚང་མ་ནང་པ་རེད་ཤག་ཨེ་ཡག་པོ་འདུག་ཨེ་ད་སྐོར་ར་འགྲོ་འདུག་ད། གོ་ར། སྐོར་མཆོད་རྟེན་སྟོན་ར། ཁྱེད་རྣམ་པ་ཚོ། མཆོད་རྟེན་མཇལ་རོགས་གནང་། མཆོད་རྟེན་རིན་པོ་ཆེ་མཇལ་རོགས་གནང་། བཽ་དྷ་མཆོད་རྟེན། བཽ་དྷ་མཆོད་རྟེན་མཇལ་རོགས་གནང་། སྐོར་ར་གཅིག་འགྲོ་ར་ནི་ང་ཚོའི་རྒྱབ་ལོགས་ལ་དེ་ཊེག་སི་ལ་ཡོད་རེད་ཡ་འགྲན་པ། གནམ་གཤིས་སྐྱིད་མདོག་ཁ་ད། གནམ་གཤིས་སྐྱིད་མདོག་ཁ་ད། གནམ་གཤིས་སྐྱིད་མདོག་ཁ་འདུག་ད་ད་ལྟ། དེ་ཨོ་སུ་ད་ར། མི་མང་པོ་ད་ར། འདུག་ད་ནི་ཞོགས་ཀས་ར་འཚང་ཁ་ཡ། ཞོགས་ཀས་ད་ཡ་འཚང་ཁ་ད་ཡ། ཨོ་ཁེ་དེ་ཁྱེད་རྣམ་པ་ཚོར་སྟོན་འོང་དེ་མཆོད་རྟེན། མཆོད་རྟེན་རིན་པོ་ཆེ། མཆོད་རྟེན་ག་བ་ནས་བལྟ་ན་སྙིང་རྗེ་དེ་ཡ། ཕ་ཆུ་ནས་བལྟ་ན་ཚུ་ཆུ་ནས་བལྟ་ན་ཟུར་ནས་བལྟ་ན་རྒྱབ་ནས་བལྟ་ན་ཡ། དེ་སྙིང་རྗེ་དེ་ཡ། དེ། འབྲུག་པ་འདི་ཚོ་སླེབས་དེ་ཞིག་དེ། འབྲུག་པ་ཡ་ང་ཚོ། དེ་ལ་གནས་སྐོར་སླེབས་ཡོད། རྒྱལ་ཁབ་ག་བ་ག་ས་ནས་སླེབས་ཡོད་ད་དེ་ལ་ཡ། རྩ་ཆེན་པོ་ར། ཨ་མ་སྐོར་ར་རྒྱུག་པའི་ད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ད་ལྟ་སྐོར་ར་འགྲོ་དེ་ར། ནི་སྐོར་ར་ཧང་སང་སྐྱིད་པོ་དེ་ཡ། ཙིག་ཡ་འཚོ་བ་འགྲོ་ལོ་བ་རེ་ཞིག་བསྡད་དེ་ཡ། འདི་ག་ལ་ས་ག་ཟླ་བ་ར་སྐོར་ར་ག་ཚོད་འགྲོ་ཐུབ་ན་སོ་སོ། སྐོར་ར་གཅིག་ས་ཡ་གཅིག་འགྲོ་ཕན་ཐོགས་ཡོད་རེད་ད། སྐོར་ར་གཅིག་འགྲོ་ཐུབ་ན་ཡ། དགེ་བ་ག་ཚོད་སྒྲུབ་ཐུབ་ན་འདི་ཡང་ཡག་པོ་ཡོད་རེད་ཡ། འདི་ཟླ་བ་དེ་ལ་ཡ། མ་ཎི་གཅིག་བགྲངས་ན་མ་ཎི་ཁ་ལོ། ས་ཡ་གཅིག་རག་འོ་ར། ཨ་ནི་སྐོར་ར་གཅིག་འགྲོ་ན་སྐོར་ར་ས་ཡ་གཅིག་ཨ་མ་སྐོར་ར་ས་ཡ་གཅིག་ས་ཡ་ལ་ག་ཚོད་འགོར་གྱི་རེད་ར། ཨ་ནི་སོང་ཙང་ཨ་ནི། སྐོར་ར་མང་སུ་རྒྱག་ཡ་ར་ང་ཚོ་ནི་སང་ཉིན་ཆུ་ཆུ་ན་ང་ཚོ་ནི་སེམ་བུ་ལ་འགྲོ་ཡ་ཡིན། སེམ་བུ་ལ་ན། འཕགས་པ་ཤིང་ཀུན་ལ་ད་འདི་ལ་འགྲོ་ཡ་ཡིན། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་མ་ཐོན་འགྲོ་ཡོད་ར། དེ་ད་དུང་འདི་ག་ལ་ཁྱེད་རྣམ་པ་ཚོ་ལ་མཆོད་རྟེན་འདི་ཡག་པོ་མཇལ་ཡོད་ར། མཆོད་རྟེན་འདི་ཡག་པོ་མཇལ་རོགས་གྱིས། བྱིན་རླབས་ཧང་སང་བྱིན་རླབས་ཆེན་པོ་ར། མཆོད་རྟེན་རིན་པོ་ཆེ་དེ་བཽ་དྷ། མཆོད་རྟེན་བྱ་རུང་ཁ་ཤོར། བོད་སྐད་ཐོག་ལ་ཡིན་ན་བྱ་རུང་ཁ་ཤོར། ད་ལྟ་ད་མི་ཉུང་ཉུང་འདུག་ཡ། དགོང་དག་དང་ཞོགས་པ་ད་པེག་རེད་ཤག་ཨོ། ད་ཉི་མ་ཚ་བོ་རུ་འདུག་འདི་ཁྱེད་རྣམ་པ། སྔོན་མ་དེ་ལ་དེ་བྱས་རེད། ཕོ་རོག་ཚོ་ལ་སྦྱིན་པ་བཏང་ཡས་ཀྱི་དེ་ལ་ཅིག་བཙོང་གི་རེད་ཡ། ད་ལྟ་བཙོང་ཡས་མེད་པ་ཆགས་སོང་ཞིག་འདི་ང་དེ་གར་མཐོང་སོང་ལབ་ན་ཡ་སྙིང་རྗེ་ཁོང་ཚོ་ཁ་ལག་དེ་ལ་ཟ་གི་འདུག་འདི་སྤྲད་ཆོག་ན་ཡག་པོ་རེད་ཡ། ག་ཅི་ལབ་ན་ཁོང་ཚོ་ཁ་ལག་ཕོ་རོག་འདི་ཟ་འོ་ར། ད་ག་ཚོད་མང་པོ་འདུག་པུ་ར། ཅིག་གཏོར་གི་ར་ཡས་མང་པོ་ལི་རེད་ཡ། ད་འདི་ལ་ཁ་ལག་སྤྲད་མི་འདུག་ཡ། ད་ཁོང་ཚོ་གྲོད་ཁོག་ལྟོགས་ར། མ་རེད། སྐད་ཆ་ནི་བཤད་འདུག་མ་ར་ཁོང་ཚོ་གྲོད་ཁོག་ལྟོགས་འདུག་ལ། འདི་ཡང་ཌི་སི་ཤན་བྱས་ར་འོང་འདི་ཀེན་སལ་ལེན་བྱས་ཡ། ཁོང་ཚོ་ནམ་རྒྱུན་ནས་འདི་ལ་ཁ་ལག་སྤྲད་དེ་བ་ར་ཚང་མ་འདི་ལ་འཁོར་ནས་ཁ་ལག་ཟ་དེ་བ་ར། ཐབས་སྐྱོ་གི་ཅང་འོང་འདི་བཀག་ན་ཡང་ཁ་ལག་བན་ཆགས་པ་དེ་གཅིག་པ་ར་ར། ཁོང་ཚོ་ཁ་ལག་ཚ་ཁག་འགྲོ་ར། འདི་སོང་ཙང་ནི་ཡང་འདི་ལྕགས་ཆེན་པོ་འགྲོ་ར་ད། ཡ་ཡ་ད་ང་ཚོ་མར་བསྡད་ཡ་ར་སྐོར་ར་ཅིག་རྒྱབ། རྣམ་པ་ལྷན་རྒྱས་ཚང་མ་ལ་ནི་བརྙན་ཐུང་སྤྲོ་ཡིན་ར་ཡོད། འབའ་གུ་ད་ཆ་དུས། ཚང་མ་ནང་པ་རེད་ནང་པ་རེད། ཧང་སང་སྐྱོ་དེ་ཡ་འཚོ་བ་ཡ། ཅིག་ལྷ་ས་ལ་སླེབས་ཀྱི་འགྲོ་འཚོ་བ་འགྲོ་སླེབས་དེ་ཡ་ལྷ་ས། བོད་ལ་སླེབས་ཀྱི་འགྲོ་ཡ། ཆ་དུས་འདི་ཡོད་ར། ཁོར་ཡུག་ཅིག་ཡོད་ར་འོང་འདི། མི་འདྲ་མིན་སྣ་ཚོགས་འཛོམས་འདུག་མི་འདྲ་མིན་སྣ་ཚོགས་ཚང་མ་དེ་ལ་འཛོམས་ཡོད་རེད་ཡ། ཨོ་ཁེ། ད་ང་ཚོ་གཉིས་དེ་གཉིས་མར་ཐོན་འགྲོ་ཡ་ར། ར་ཚེ་རིང་། རེད། འདི་སའིཌ་ནས་མར་འགྲོ་ཡ་ར། འདི་གཉིས་མར་ལ་འགྲོ་ས་ཡ་རེད་ཡ། ང་ཚོ་ལ་ཊེག་སི་སྒུག་ས་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ར། ཚང་མ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཌེ་ལི་བི་ལོག་ལི་ར་ང་ཚོ་གཉིས་བྱེད་ཡ། དེ་འདི་གཉིས་མ་ལ་འདི་ལ་འདི་གཉིས་མ་ལ་འགྲོ་ན་ཇ་འཐུང་ས་ཞིམ་པོ་དཔེ་ཡོད་རེད། ཁ་ལ་ཇ་དང་ཁ་ལག་ག་རེ་ཡོད་ན་ཡག་པོ་རག་ཡོད་རེད། ང་ཚོ་ཡིན་ཕ་ལ་ཟ་འགྲོ་ཡ། ཨོ་ཁེ། ད་འདི་གཉིས་ཕ་ལ་ཐོན་འགྲོ་ཡ་རེད། ཨོ་རེད་ལམ་ཁ་དེ། ལམ་ཁ་དེ་ཕ་ར། ཨ་ལེ་ཕ་རེད། དེ་རེད་དེ་དེ། དེ་ལ་འགྲོ་ལམ་ཁ་དེ། ཕྱི་ལོགས་འགྲོ་ས་ཤོར་ཀཊ་ལམ་ཁ་དེ་གཉིས་ཕ་ལ་འགྲོ་རེད་ཡ། དེ་དེ་མ་ལ་ཤོར་ཀཊ། ད་ཕྱི་ལོགས་ཐོན་འགྲོ་རེད་ཡ། ཨོ་ཁེ། ད་ང་ཚོ་གཉིས་ད་ལྟ། ཨོ་ད་ལྟ་ང་ཚོ་གཉིས་ནི་ཊར་མི་ནལ་ལ་བསྡད་ཡ་ར། ཨ་ནི་ཁོ་རང་ཚོ་ཕ་ལ་རུམ་ལ་ནི་བསྡད་ད་ཁོ་རང་ཚོ་གུ་རུབ་འདུག་ཨ་ནི་ཕ་ལ་ཤོག་ལ་ཟེར་ར། ཨ་ནི་ང་ཚོ་ཕ་ལ་བསྡད་ཡ་ཡིན། ད་འདི་གཉིས་ཊེག་སི་འདྲ་ཡི་རེད་ཡ། ཊེག་སི་ནང་བསྡད་ཡ་རེད་ཡ། འདི་རྒྱབ་ལོགས་ལ་ཊེག་སི་ཡོད། འདི་སའིཌ་ལ་སླེབས་རེད་ཚེ་རིང་། འདི་སའིཌ་ལ་སླེབས་ཊེག་སི། འདི་སའིཌ་ལ་ཡ་ཊེག་སི་སླེབས་རེད་ཡ། ཊེག་སི་ནང་ལ་ཊར་མི་ནལ་ལ་འགྲོ་ཡ་ཊར་མི་ནལ། ཨོ་ཁེ། འདི་ཊེག་སི། ཡ་ཡ་ཏིང་ཏིང་བྱེད་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ཏིང་ཏིང་བྱེད་ར། ནི་ང་ཚོ་ཊེག་སི་ལ་ནི་ང་ཚོ་ཅིག་སྤུན་ཀྱག་ཅིག་ཐུག་ཨ་ནི་སྤུན་ཀྱག་ཅིག་མི་འགྲོ་ན་སྟོན་མ་ར། ཊེག་སི་ལ་མ་འགྲོ་ཡ་ར། ཨ་ནི་མི་ཐུག་ཐུག་ཡོད་ར་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ང་ཚོ་བོའུ་དྷ་ནས་མར་ཊར་མི་ནལ་ལ་ཐོན། ཨ་ནི་ང་ཚོ་ད་ལྟ་ཀ་ཟིན་བྷ་ར་དར་ཐུག་འགྲོ་ར། འདི་རྗེས་ལ་ནི་ང་ཚོ་གཉིས་བི་ཌིའོ་བཟོ་ཡ་རག་མ་སོང་། ག་ཅི་ལབ་ན་མར་ལ་ནི་སྤུན་ཀྱག་ཐུག་ཨ་ནི་དུས་ཚོད་རིང་པོ་ཞེ་དྲག་ཐུག་ཡ་རག་མ་སོང་ར། ཏིས་ཐུག་ཨ་ནི་མཉམ་དུ་སྐད་ཆ་ཏིས་བཤད་མཉམ་དུ་ཨ་ནི་ང་ཚོ་ཧག་འགྲོ་སྤྲད་ར། ཨ་ནི་ཨི་མོ་ཤ་ནལ་འགྲོ་སླེབས་ར་ཚང་མ་ཡ། ཨ་ནི་མཉམ་དུ་ཉིན་གུང་ཁ་ལག་ཟ་འོ་བསམ་ཟེར་ར། ཡིན་ན་ཡང་ཟ་ཡ་དུས་ཚོད་མི་འདུག་ར། འདི་འདྲ་སོང་ཙང་ནི་ཧང་སང་དགའ་ཟེར་ར་ཐུག་ཟེར་ར། ཨ་ནི་གདོང་པ་ཐུག་ཟེར་ར། གདོང་པ་ཐུག་པ་ཙང་ཡིན་འདུག་ས་ཟེར་ར། འདོད་པ་ཁེངས་ཚེ་རིང་ང་ཚོ་གཉིས་ཡ། ཨ་ནི་མཉམ་དུ་ཁོ་རང་ཕར་མགྱོགས་པོ་འགྲོ་ཡ་ཡིན་ན་ཟེར་ར། འགྲོ་རིན་འདུག་གོ། ད་ནི་གཅིག་ཐུག་ཡ་ར། མང་པོ་འདྲ་ཞེ་ན་ཚོ་ཐུག་ཡ་མི་འདུག་ར། ཡང་ཁ་ལོག་རེད་ཡ། ཁོ་རང་ཕར་བོད་ལ་ལོག་ར་ཡག་པོ་ཡོད་མ་ར། ཡང་གནོད་ཡོད་ར། དེ་འདྲ་སོང་ཙང་ང་ཚོ་ང་རང་ཚོ་སྤུན་ཀྱག་གཅིག་པོ་ཐུག་ཡ་མ་གཏོགས་གཞན་པ་མི་ཡོད་ག་རེ་གོ་ཞིག་མེད་ར། སྤུན་ཀྱག་ཐུག་ནི་འོ་འདི་གཅིག་པོ་ཡིན་ར། ནི་ཁོ་རང་ཚོ་ཕར་ལ་བོད་ལ་སྐྱིད་ཁྲ་ཡ་འདུག་ལ་ཟེར་ར། ནི་ང་ཚོ་བོད་དེ་ནི་རྒྱ་གར་ལ་ཡག་ཁྲ་ཡ་ཡོད་ར། འཚོ་བ་ར་སོ་སོ་ར། ནི་སྤུན་ཀྱག་གི་འདུ་ཤེས་ག་ནི་ཐུག་དཔེ་སྐྱིད་པོ་བྱུང་སོང་། ནི་གཞན་པ་ཆབ་སྲིད་འགྲོ་དོན་ནི་ག་རེ་གོ་ཞིག་མེད་ར། འོ་འདི་གཙང་མ་བཟོ་ར། ཡང་ང་ཚོ་ལ་ཕར་གནོད་སྐྱེལ་ནི་དཔེ་ས་ར་ར། འདི་འདྲ་སོང་ཙང་ནི་ཧང་སང་དགའ་བོ་བྱུང་ཟེར་ར། ཨ་ནི་གཞན་ལ་ང་ཚོ་ཡར་སླེབས། ཨ་ནི་ང་ཚོ་དེ་ལ་ཁང་པ་འགྲོ་སྤོ་དེ་ར། རུམ་ཕ་ཆོས་ཚུར་ཆོས་བརྗེ་བོ་ལོག་དེ་ར། ཨ་ནི་མཉམ་དུ་གྲོགས་པོ་འགྲོ་ཐུག་ཟེར་ར། མཉམ་དུ་སྐོར་ར་འགྲོ་ཁ་ལག་ཟ་དེ་དེ་ར། འདི་འདྲ་སོང་ཙང་བི་ཌིའོ་འདི་མཚམས་འཇོག་བྱས་རག་མ་ཟེར་ར། འདི་འདྲ་སོང་ཙང་ནི་ ད་དེ་རིང་ཨ་ནི་ཚེ་རིང་དང་ང་ཚོ་གཉིས་ཧང་སང་ཚོར་བ་སྐྱིད་པོ་འདུག་ར། དེ་ཁོ་རང་དགའ་ཐག་ཆོད་ཞིག་མདང་དགོང་ཡ། མདང་དགོང་ཧང་སང་ཡ་དགའ་ཟེར་ར། དགའ་དེ་དགའ། ཨེ་འདྲ་འགྲོ་ད་གཉིད་ལམ་འགྲོ་ཆགས། གཉིད་ལམ་འགྲོ་ཆགས་ཟེར་ར། མ་ལས་ཚ་དེ་ག་ཟེར་སྐད་ཆ་ཞེ་དྲག་བཤད་ཐུབ་མི་འདུག་ར། རེད་རེད་རེད། ཁྱད་མཚར་ར་བ་རེད་དེ། ད་ང་ཚོ་ཡིན་དེ་ལ་ལས་ཀྱི་དོན་དག་དེ་འགྲུབ་ཟེར་ར། དོན་དག་དེ་འགྲུབ་ཚར་རེད། ཨོ་ཁེ་དཔེ་སྐྱིད་པོ་བྱུང་། ས་ག་ད་བ་དོན་དག་རེད། ཨོ་ཁེ་ཨ་ནི་དེ་འདྲ་རེད། ཨ་ནི་ལཱསི་ལ་ཕར་འགྲོ་རིང་དུ་ང་ཚོ་གཉིས་ཁ་བཏགས་ཅིག་ཡོད་ཡ་ར། ཁ་བཏགས་ཅིག་ཡོད། ད་ཁ་ལག་ཅིག་ཟ་ཐུབ་ན་ད་ཡ་ཡག་པོ་ཟེར་ཡིན་ན་ཁོ་རང་སི་བྲེལ་ལ་འདུག་ར། འདི་རེད། ཁྱད་མི་འདུག་ད་ར་ཐུག་པ་ཙམ་གྱིས་འགྲིག་ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ཧང་སང་སྐྱིད་པོ་བྱུང་སོང་ར། ནི་སྤུན་ཀྱག་ཐུག་པ་ཙམ་གྱིས་ང་ཚོ་གཉིས་དཔེ་མ་སྲིད་སྐྱིད་པོ་བྱུང་སོང་། ཧག་སྤྲད་ར་སོང་མཉམ་དུ་ཏིས་ཨི་མོ་ཤི་ནལ་ཆགས་སོང་ར། ཨ་ནི་ང་ཚོ་མིག་ནང་མིག་ཆུ་རང་བཞིན་མེད་པ་ཤོར་གྱི་འདུག་ཨ་ནི་འདི་རུ་ཆགས་སོང་ར། ཨ་ནི་སྐྱིད་པོ་དཔེ་དཔེ་བྱུང་སོང་། དེ་ཚང་མ་དགའ་ངུ་འགྲོ་ར། ད་སོ་སོ་དགའ་ནི་དགའ་ངུ་ར། ནང་མིག་ཆུ་ཤོར་གྱི་འདུག་ཨ་ནི་འགྲོ་རེད་ར། ཡ་ཨ་ནི་དཔེ་དགའ་བོ་བྱུང་སོང་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི། དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ་ཨ་ནི་རྒྱགས་པོ་བྱེད། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ད་ང་ཚོ་དེ་བོའུ་དྷ་སིམ་ཕུ་གནས་སྐོར་འགྲོ་རྒྱུ་གི་བི་ཌི་ཡོ་གང་མང་མང་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་མཐའ་མ་ཉིན་མོ་ཅོ་ཅོ་ཁོ་རང་ཕར་འགྲོ་དུས་ཨ་ནི་ང་ཚོ་ཁ་བཏགས་གཡོག་འགྲོ་ཁ་ལག་ཅིག་ཟ་ཡ་གི་དུས་ཚོད་ཅིག་རག་ན་ད་ཡག་པོ་ཡོད་ས་རེད་ཡ། ཡིན་ན་མ་རག་ན་བི་ཁྱད་མི་འདུག་ཡ། འགྲོ་རིན་འདུག་ག་དེ་ཡང་ཅིག་ཐུག་ཡ་ཡིན། འོ་འདི་རེད་ཡ། ཡ་ཚེ་རིང་ནི་བཱའི་བཱའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་།